རྣམ་པ་ཚང་མ་ཁམས་བཟང་། དེ་ནས་དེ་རིང་གི་ང་ཚོའི་ཁ་བརྡ་བྱེད་རྒྱུ་དེ། ད་གཅིན་པ་མངར་འགྱུར་གི་ན་ཚ་ཟེར་གི་འདུག་རྒྱུ། གཅིན་སྙི་གི་ན་ཚ་ཡང་ཟེར་ནི་རེད། ད་འདི་ནས་དེ་གི་གཅིན་པ་ཟ་ཁུ་གི་ནད་ཡང་ཟེར་གོ་གི། ད་དེ་གི་གཅིན་མངར་གི་ན་ཚ་ཟེར་ན་འདྲ་གི། དེ་གི་ད་རྒྱ་གི་ཐང་ཉོ་པིན་ཟེར་གི་འདུག་རྒྱུ། འདིའི་སྐོར་ནས་ཁ་བརྡ་བྱེད་རྒྱུ་དེ་ཡིན། ད་མྱི་མང་པོ་ཟིག་གི་དེ་གི་ད་འདི་དེ་གི་གཅིན་སྙི་གི་ན་ཚ་འདི་ཚོ་དེ་གི་དེ་འདྲའི་དེ་འདྲའི་གི་དེ་གི་དོ་སྣང་བྱེད་གི་མེད་གི། ད་གཅིན་སྙི་གི་འདི་གི་ན་ཚ་འདི་ཚོ་དེ་གི་བྱུང་ཚད་དེ་གི་ཡ་མཚན་གི་དེ་གི་མཐོན་པོ་ཡོད་གོ་རྒྱུ་དེ་མོ་རེད། ཆི་ཟིག་རེད་ཟེར་སོང་དུས་དེ་གི་ད་མྱི་མང་པོ་ཟིག་དེ་གི་གཅིན་སྙི་གི་ན་ཚ་འདི་ཚོ་དེ་གི་ད་བྱུང་རྐྱེན་གི་དེ་གི་རྐྱེན་གཙོ་བོ་དེ་གི་ད་ང་ཚོ་དེ་གི་ཟ་མ་འདི་ཚོ་དེ་གི་དེ་ནུབ་མོ་དེ་གི་དུས་ཚོད་དེ་8པ་9པ་དེ་མོ་གི་ཐོག་དེ་གི་ཟ་མ་དེ་གི་ད་ཅིག་གི་ཞེ་དཀའ་མོ་གི་རིགས། འོ་དེ་གི་དེ་ཅིག་གི་ཤ་འདྲ་མར་འདྲ། འོ་ཡང་མིན་ན་དེ་གི་ད་ཟ་མ་ཅིག་གི་བཅུད་ཆེན་གི་རིགས་མང་པོ་ཟིག་ཟ་ནས། འོ་དེ་ནས་དེ་གི་ད་ཟ་རྒྱུ་ཡང་ཧ་ལས་པ་དེ་གི་མང་པོ་དེ་གི་ཟ་ནས། དེ་ནས་དེ་གི་ད་ལུས་པོ་འདི་ཚོ་དེ་གི་འགུལ་སྐྱོད་མི་བྱེད་ནས། འོ་དེ་གི་ཉལ་བཞག་རྒྱུ་དེ་མོ་གི་དེ་གི་སྲོལ་རྒྱུན་ཡོད་གི། དེའི་རྐྱེན་གི་དེ་གི་ད་གཅིན་སྙི་གི་ན་ཚ་ལ་སོགས་པ་འདི་ཚོ་དེ་གི་བྱུང་ཚད་དེ་གི་ཇེ་མཐོ་འགྱོ་གི་རྒྱུ་ད། དེ་ནས་དེ་གི་ད་ཆི་ཟིག་རེད། དེ་རིང་ཁ་སང་གི་དེ་གི་ད་མངར་ཆའི་གི་དེ་གི་རིགས་གི་མངར་བོ་གི་དེ་གི་ད་ཟ་མ། ད་ཅིག་བཏུང་བ་གི་རིགས་ཡིན་ན་འདྲ་གི། དེ་གི་ད་དེ་མ་ཡིན་པ་གི་དེ་གི་ད་ཅིག་ད་ན་དེ་གི་ཀ་ར་ད་བུ་རམ་གི་རིགས་ཡིན་ན་འདྲ་གི། འོ་ཡང་མིན་ན་དེ་གི་ད་དེ་རིང་ཁ་སང་གི་ཡང་དེ་གི་ད་ཅིག་འཁྱག་ཟས་གི་རིགས་ལ་སོགས་པ་དེ་གི་ད་དེ་མོ་གི་དེ་གི་མངར་ཆ་གི་དེ་གི་གྲུབ་ཆ་མཐོན་པོ་ཡོད་ས། མངར་ཚད་མཐོན་པོ་ཡོད་ས་དེ་མོ་གི་དེ་གི་ཟ་མ་འདི་ཚོ་ཡང་དེ་གི་ཟ་རྒྱུ་མང་ཆེ་སོང་བ། ལུས་པོ་འདི་ཚོ་དེ་གི་འགུལ་སྐྱོད་ཡག་པོ་དེ་གི་མ་བྱས་བ། འོ་དེ་གི་སོང་ནས་ན་དེ་གི་དེ་ཅིག་རྐང་བགྲོད་ད་དེ་མོ་མ་ཡིན་ནི། རླངས་འཁོར་དང་འཕྲུལ་རྟ་ལ་སོགས་པ་དེ་མོ་གི་ནང་ང་སོང་རྒྱུ་མ་གཏོགས། འོ་དེ་གི་ཕྱག་དང་སྐོར་ར་ལ་སོགས་པ་ལུས་པོ་འདི་ཚོ་དེ་གི་དེ་ཅིག་གི་སྦྱོང་བརྡར་དང་འགུལ་སྐྱོད་འདི་ཚོ་དེ་གི་འོས་འཚམ་མ་ཡིན་པའི་རྐྱེན་གི་དེ་གི་དེ་གཅིན་སྙི་གི་ན་ཚ་འདི་ཡང་དེ་གི་ད་བྱུང་ཚད་དེ་གི་ཡ་མཚན་དེ་གི་ཇེ་མཐོ་འགྱོ་གི་རྒྱུ་དེ་མོ་གི་དེ་གི་རྒྱུ་རྐྱེན་མང་པོ་ཟིག་དེ་གི་བྱུང་གི་འདུག་གི་ཟེར། དེའི་རྐྱེན་གི་དེ་གི་ད་འདི་དེ་གི་གཅིན་སྙི་གི་ན་ཚ་འདི་ཚོ་དེ་གི་སྐོར་ནས་ཁ་བརྡ་རེ་ནས་ན་གཅིག་བཏང་ན་དེ་གི་དེ་མྱི་གཅིག་གཉིས་རེ་གི་དོ་སྣང་རེ་བྱེད་ན་ཐང་བསམ་གི། དེ་འདྲ་ཡིན་སོང་དུས་དེ་གི་ད་གཅིན་སྙི་གི་ན་ཚ་ཟེར་གི་འདུག་རྒྱུ་དེ། འཛམ་བུ་གླིང་གི་ཐོག་ག་དེ་གི་ད་བྱུང་ནས་དེ་གི་ད་ལོ་ངོ་3500ལྷག་གི་ལོ་རྒྱུས་ཡོད་ས་དེ་མོ་གི་དེ་གི་ད་གནའ་སྔ་མོ་ནས་བྱུང་ནི་གི་དེ་གི་ད་ནད་ཅིག་རེད་ཟེར་གོ་གི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གི་དེ་གི་ད་བསྡོམས་རྩིས་བྱས་ཡོང་ནས་ན་ཕྱི་ལོ་2020ཐམ་པ་གི་ལོ་དེ་གི་ད་འཛམ་བུ་གླིང་དུ་འཛམ་བུ་གླིང་གི་ཐོག་ག་དེ་གི་ད་ཆི་ཟེར་དགོས་འགྲོ། ལོ་ན་20ནས་ལོ་ན་79གི་བར་གི་དེ་གི་དེ་གཅིན་སྙི་གི་ན་ཚ་ཕོག་ཡོད་པའི་དེ་གི་ད་མི་དེ་གི་ད་ཆི་མོ་བཟོ་དགོས་ཟེར་སོང་དུས་མི་དུང་ཕྱུར་དེ་གི་ད་གཅིག་དང་བྱེ་བ་དེ་གི་ད་ལྔ་ནས་ས་ཡ་གཅིག་ལྷག་ཟིག་དེ་གི་དེ་བྱུང་ཡོད་གི་ཟེར། འོ་ད་དེ་མོ་ཟིག་བྱ་གོ་གི་རེད། དེ་ནས་དེ་གི་ད་ཕྱི་ལོ་2017གི་ལོ་དེ་ཞིབ་འཇུག་བྱས་ཡོང་དུས་མི་དུང་ཕྱུར་བཞི་དང་བྱེ་བ་ལྔ་ནས་བྱེ་བ་གཉིས་ནས་དེ་གི་ད་ས་ཡ་ལྔ་ཡར་མར། འོ་དེ་གི་ད་དེ་མོ་ཟིག་དེ་གི་བྱུང་ཡོད་གི་ཟེར། ད་2000ཐམ་པ་ད་2017གི་ལོ། ལོ་ངོ་17གི་རིང་ང་དེ་གི་ད་ལྡབ་གསུམ་ཡར་མར་དེ་གི་དེ་ཇེ་མང་ང་བུད་སོང་ནི་དེ་མོ་ཟིག་རེད་ན། འོ་དེ་འདྲ་གི་དེ་གི་ད་གནས་ཚུལ་འདི་དེ་གི་ཇེ་མང་ང་འགྱོ་གི་རྒྱུ། ད་འདི་དེ་གི་གནས་ཚུལ་འདི་དེ་གི་ཇེ་མང་ང་འགྱོ་གི་རྒྱུ་དེ་རྒྱུ་མཚན་མང་པོ་ཟིག་དེ་གི་ད་ཟ་མ་ད་དེ་གི་སྤྱོད་ལམ་ལ་སོགས་པ་དེ་ཚོ་དེ་གི་རག་ལས་ཡོད་པ། འོ་འདི་ཚོ་དེ་གི་ཡིན་ནི་དེ་དེ་གི་ཡང་གཅིག་མག་གཉིས་གི་དེ་གི་དེ་རྣམ་པ་ཚང་མ་བོ་དེ་གི་ཤེས་དགོས་ཀྱི། དེ་ད་ལྟ་དེ་གི་བསྒྱུར་བཅོས་ཟིག་མ་བྱས་ནས་ན་དེ་ཧ་ལས་པ་གི་དེ་གི་གནད་དོན་ཆེན་པོ་རེད་ཟེར། འོ་ད་དེ་མོ་ཟིག་བྱ་གོ་གི་རེད། དེ་ནས་དེ་གི་ད་ཆི་ཟིག་རེད། འདི་ཚོ་དེ་གི་ཚོད་དཔག་བྱས་ནས་ན་2045གི་ལོ་ཐོན་སོང་དུས་འཛམ་བུ་གླིང་གི་ཐོག་ག་དེ་གི་གཅིན་སྙི་གི་ན་ཚ་ཕོག་ཡོད་ས་གི་མི་དུང་ཕྱུར་དྲུག་དང་བྱེ་བ་གཉིས་ཡར་ནང་དེ་གི་སླེབས་རྒྱུ་རེད་ཟེར། འོ་ད་དེ་མོ་ཟིག་བྱ་གོ་གི་རེད། ཧ་ལས་པ་གི་དེ་གི་གནད་དོན་ཆེན་པོ་རེད་ན། 2015གི་ལོ་རྐྱང་བོ་གི་ནང་ང་དེ་གི་དེ་འདི་ཚོ་དེ་གི་བརྟག་དཔྱད་བྱས་ཡོང་དུས་མི་ཁྲི་500ལྷག་དེ་གི་གཅིན་སྙི་གི་ནད་དེ་གི་འདི་དེ་གི་གཅིན་སྙི་གི་ནད་གི་རྐྱེན་གི་དེ་གི་ཟེར་འགྲོ། གཅིན་སྙི་གི་ནད་གི་རྐྱེན་གི་དེ་གི་ད་ཚེ་སྲོག་ཤོར་ཡོད་གི་ཟེར། འོ་ད་དེ་མོ་ཟིག་བཤད་འགྱོ་ནི་དེ་འདྲ་རེད། དེ་ནས་དེ་གི་ད་འདི་དེ་གི་ལོ་ལོན་དག་གི་ནང་ང་དེ་གི་ད་གཅིན་སྙི་གི་ནད་འདི་དེ་གི་ད་ནད་གི་དེ་གི་གནོད་འཚེ་དེ་གི་ཆེས་ཆེ་བའི་དེ་གི་ད་མི་ཚོགས་གི་ལོག་གོ་གི་ཟེར། ལ་ལོ་ཆེན་པོ་གི་ནང་ང་དེ་གི་གཅིན་སྙི་གི་ནད་འདི་དེ་གི་བྱུང་ཚད་ཧ་ཅང་གི་དེ་གི་མཐོན་པོ་ཡིན་གོ་རྒྱུ་དེ་མོ་རེད་ཟེར་གོ་གི། ད་ལོ་དེ་གི་2017གི་ལོ་འཛམ་བུ་གླིང་གི་ཐོག་ནས་དེ་གི་གཅིན་སྙི་གི་ནད་ཕོག་ཡོད་སའི་དེ་གི་མི་གྲངས་གི་ནང་ནས་འཛམ་བུ་གླིང་གི་དེ་གི་ད་མི་གྲངས་ཡོངས་གི་དེ་གི་ད་བརྒྱ་ཆ་གི་དེ་གི་9ཚེག་དྲུག་འདྲ་འདྲ་དེ་མོ་ཟིག་བཟུང་ཡོད་གི་ཟེར། འོ་ད་དེ་མོ་ཟིག་བྱ་གོ་གི་རེད། ཧ་ལས་པ་གི་དེ་གི་གནད་དོན་ཆེན་པོ་རེད་ན། ལོ་65ནས་99གི་བར་ལ་དེ་གི་གཅིན་སྙི་གི་ནད་ཕོག་ཡོད་པའི་དེ་གི་ད་ནང་དུ་དེ་གི་ད་གཅིན་སྙི་གི་དེ་གི་ནད་ཕོག་ཡོད་ས་ཡིན་ན་འདྲ་གི། དེ་གི་གཅིན་སྙི་གི་ནད་གི་དེ་གི་ད་ན་གོ་ནི་དེ་མོ་གི་དེ་གི་ད་ནད་པ་དེ་གོ་ན་དེ་གི་འདི་ཚོ་དེ་གི་མི་བྱེ་བ་གཅིག་དང་མི་དུང་ཕྱུར་གཅིག་དང་བྱེ་བ་གཉིས་དང་ས་ཡ་གཉིས་འདྲ་འདྲ་དེ་མོ་ཟིག་དེ་གི་བྱུང་ཡོད་གི་ཟེར། ས་ཡ་གཉིས་དང་འབུམ་བརྒྱད་འདྲ་འདྲ་བྱུང་ཡོད་གི་ཟེར། ལོ་65ནས་99གི་བར་གི་དེ་གི་གཅིན་སྙི་ནད་ཕོག་ཡོད་ཚད་དེ་གི་མི་གྲངས་ནི་དེ་གི་ད་ཆི་ཟིག་རེད། བརྒྱ་ཆ་ཐོག་ནས་བཞག་སོང་དུས་དེ་གི་ད་བརྒྱ་ཆའི་18.8ནི་འདྲ་དེ་མོ་བཟུང་ཡོད་གི་ཟེར། འོ་ད་དེ་འདྲ་ཟིག་བཤད་གོ་གི་རེད། དེ་ནས་ཀྲུང་གོ་རྒྱལ་ཁབ་གི་དེ་གི་ད་གཅིན་སྙི་གི་ནད་པ་དུང་ཕྱུར་1ལྷག་ཟིག་དེ་གི་ད་ཆི་ཟིག་རེད། ཕྱིན་གོ་དེའི་ནང་ནས་དེ་གི་ད་ཀྲུང་གོ་རྒྱལ་ཁབ་གི་དེ་གི་དེ་གཅིན་སྙི་གི་ནད་ད་དེ་གི་ད་དུང་ཕྱུར་1ལྷག་ཟིག་ཡོད་གི་ཟེར། འོ་ད་དེ་འདྲ་བཤད་གོ་གི། ཀྲུང་གོ་རྒྱལ་ཁབ་ནི་འཛམ་བུ་གླིང་གི་ཐོག་གི་དེ་གི་གཅིན་སྙི་གི་ནད་པ་ཆེས་མང་ས་གི་དེ་གི་ད་རྒྱལ་ཁབ་དེ་གི་ལོག་གོ་ནི་དེ་འདྲ་རེད་ཟེར། དེ་ནས་དེ་གི་ད་གཉིས་པ་དེ་དེ་གི་རྒྱ་གར་རེད་ཟེར། གསུམ་པ་དེ་དེ་གི་ཨ་རི་གི་བཟུང་བ་གི་ད་དེ་མོ་རེད། དེ་འདྲ་ཟིག་བཤད་གོ་ནི་དེ་འདྲ་རེད་རེད། ད་དེ་རིང་ཁ་རྩང་གི་གསར་འགྱུར་དེ་ཚོ་ཡང་དེ་གི་འདི་ཚོ་དེ་གི་འགྱུར་བ་སོང་བ་གི་རེད། ད་འདི་སྔན་ཆད་གི་དེ་གི་གསར་འགྱུར་འདྲ་བོ་རེད། དེ་འདྲ་ཡིན་སོང་དུས་དེ་གི་ད་དེ་རིང་ཁ་རྩང་གི་དེ་གི་གནད་དོན་འདི་ཚོ་གི་ད་རུང་དེ་གི་ཚབས་ཡང་དེ་གི་ཆེན་པོ་ཡིན་གོ་རྒྱུ་དེ་མོ་ཟིག་རེད། དེའི་རྐྱེན་གི་དེ་གི་ཡང་གཅིག་དམག་གཉིས་གི་དེ་གི་དེ་དེའི་ཐད་ད་དེ་གི་དོ་སྣང་བྱེད་དགོས་རྒྱུ་དེ་མོ་ཟིག་རེད་ཟེར། འདི་འདྲའི་དེ་གི་ད་གནད་དོན་ཆེན་པོ་ཟིག་ནོའི་རྐྱེན་གི་དེ་གི་ད་ལོ་རེ་རེ་གི་དེ་གི་ད་ཕྱི་ཟླ་11པའི་ཚེས་པ་14གི་ཉི་མ་དེ་འཛམ་བུ་གླིང་གི་ཐོག་ནས་དེ་གི་ད་འཛམ་གླིང་གཅིན་སྙི་གི་ཉིན་མོ་ཟེར་གི་འདུག་རྒྱུ་ནོ་འདི་ཚོ་དེ་གི་ད་གཏན་འཁེལ་བྱས་ཡོད་རྒྱུ་དེ་མོ་ཟིག་རེད་ཟེར། དེ་ནས་དེ་གི་ད་གཅིན་སྙི་གི་ནད་གི་དེ་གི་དེ། ནད་དེ་དེ་གི་ད་འདི་འདྲའི་དེ་གི་གནད་དོན་ཆེན་པོ་ཟིག་སོང་ན། ད་གཅིན་སྙི་གི་ན་ཚ་འདི་དེ་གི་བྱུང་རྐྱེན་ཆི་ཟིག་གི་དེ་གི་རྐྱེན་ནས་ན། འདི་ཚོ་དེ་གི་ད་འདི་དེ་གི་གནད་དོན་གང་ཟིག་གི་དེ་གི་དེ་ན་ཚ་འདི་དེ་གི་བྱུང་གོ་ནས་ན། ད་འདི་ཚོ་དེ་གི་ཡང་གཅིག་དམག་གཉིས་གི་དེ་གི་གོ་དགོས་རྒྱུ་ཧ་ལས་པ་དེ་གལ་ཆེན་པོ་རེད་ན། ད་འདིའི་སྐོར་འདི་དེ་གི་ཕྱོགས་འགོ་ཟིག་གོང་ནས་བཤད་ད་དེ་གི་ད་གཅིག་ཏུ་དེ་གི་དེ་རིགས་རྒྱུད་ལ་དེ་གི་འབྲེལ་བ་ཡོད་ནི་རེད་ཟེར་གོ་གི། འོ་དེ་གི་དེ་འདི་ཚོ་དེ་གི་དཔེ་བཞག་ན་དེ་གི་ད་ཨ་ཕ་ཨ་མ་གང་རུང་བ་དེ་གི་གཅིན་སྙི་གི་ན་ཚ་ཡོད་སོང་ན། ད་དེའི་དེ་གི་བུ་དང་བུ་མོ་ལ་སོགས་པ་སྲས་མོ་ལ་སོགས་པ་དེ་ཚོ་དེ་གི་གཅིན་སྙི་གི་ན་ཚ་འདི་དེ་གི་བྱུང་རྒྱུའི་དེ་གི་ཉེན་ཁ་ཡོད་པ་དང་། གཉིས་དེ་དེ་གི་ད་ཆི་ཟིག་རེད། ཟ་མ་དང་སྤྱོད་ལམ་ལ་སོགས་པ་ད་གཙོ་བོ་སོ་དེ་དེ་གི་ཟ་མ་དང་དེ་གི་སྤྱོད་ལམ་འདི་ཚོ་དེ་གི་འབྲེལ་བ་ཆེན་པོ་ཡོད་གི་ཟེར། འོ་དེ་གི་དེ་ཟས་སྤྱོད་དང་དེ་གི་འཕྲོད་ཟས་སྤྱོད་འདི་ཚོ་དེ་གི་འཕྲོད་བསྟེན་འདི་ཡག་པོ་ཟིག་མ་བྱས་སོང་ནི་ཡིན་ན་ནི་དེ་གི་དེ་འདི་དེ་གི་གཅིན་སྙི་གི་ན་ཚ་ལ་སོགས་པ་དེ་གི་ན་ཚ་མང་པོ་ཟིག་དེ་གི་དེ་བྱུང་རྒྱུ་གི་དེ་གི་ཉེན་ཁ་འདི་ཡ་མཚན་གི་ཆེན་པོ་ཡོད་གི། དེའི་རྐྱེན་གི་དེ་གི་དེ་ཟ་མ་དེ་གི་ད་མངར་བོ་གི་དེ་གི་རིགས་ལ་སོགས་པ་དེ་མོ་འདི་ཚོ་དེ་གི་མི་ཟ་རྒྱུ། འོ་དེ་གི་དེ་སྤྱོད་ལམ་ལ་སོགས་པ་གི་ཐོག་ནས་དེ་གི་བསྒྱུར་བཅོས་རྒྱབ་རྒྱུ། བཏུང་བ་དེ་གི་ད་དེ་ན་དེ་གི་དེ་ཅིག་དེ་འདྲ་གི་དེ་གི་ད་ཅིག་མང་པོ་ཡོད་གི་ན། འོ་འདི་མོ་འདི་ཚོ་དེ་གི་མང་པོ་དེ་གི་མི་འཐུང་རྒྱུ་ལ་སོགས་པ་ད་དེ་འདྲ་གི་ཐོག་ནས་དེ་གི་དེ་གཟབ་གཟབ་བྱེད་དགོས་གི་ཟེར། དེ་གི་ཟ་མ་དེ་གི་བཅུད་ཆེན་གི་རིགས་དང་ཟ་མ་སྣུམ་པོ་གི་རིགས་ལ་སོགས་པ་འདི་ཚོ་དེ་གི་ཟ་རྒྱུ་མང་སོང་ནོ་དེ་གི་དེ་འབྲེལ་བ་ཆེན་པོ་ཡོད་གི་ཟེར། འདི་ཚོ་དེ་གི་ཟ་རྒྱུ་མང་ནས་དེ་གི་ལུས་པོ་དེ་འགུལ་སྐྱོད་ཅུང་བྱས་ནས་ན་འགྲིག་དྲི་མེད་དྲི་མེད་དྲག་གོ་འདྲ། ད་ལུས་པོ་འདི་ཚོ་དེ་གི་འགུལ་སྐྱོད་མ་བྱས་ན་ངོ་མ་ཅང་གི་དེ་གི་ཧ་ལས་པ་གནད་དོན་ཆེན་པོ་སྐྱེ་གོ་འགྲོ། དེའི་རྐྱེན་གི་དེ་གི་ཡང་གཅིག་དམག་གཉིས་གི་དེ་གི་ད་ཟ་མ་དེ་གི་སྣུམ་ཅན་དང་བཅུད་ཆེན་གི་རིགས་དེ་གི་འདི་མོ་འདི་ཚོ་ཟ་རྒྱུ་མང་སོང་ནས་ན་ད་གཅིན་སྙི་གི་ན་ཚ་བྱུང་གོ་ཟེར། དེ་ནས་ཟ་མ་དེ་གི་མངར་བོ་གི་རིགས་ཟ་རྒྱུ་མང་སོང་ན་ཡང་གཅིན་སྙི་གི་ན་ཚ་བྱུང་ནི་རེད་ཟེར་ན། འོ་དེ་གི་ད་དེ་རིང་ཁ་སང་དེ་གི་སྦྲིད་སུབ་ཁུ་ནག་ལ་སོགས་པ་དེ་གི་ད་བཏུང་བ་གི་རིགས་འདི་ཚོ་ཡ་མཚན་གི་འཐུང་རྒྱུ་མང་པོ་ཡོང་ཡོད་གོ་ནི་དེ་མོ་རེད། ད་འདི་དེ་གི་བཏུང་བ་གི་རིགས་འདི་ཚོ་དེ་གི་མང་པོ་དེ་གི་འཐུང་གི་འདུག་ད་གཅིན་སྙི་གི་ན་ཚ་བྱུང་རྒྱུ་གི་ཉེན་ཁ་ཡོད་གི། འོ་དེ་ནས་དེ་གི་ད་འདི་དེ་གི་ཕོ་སྐྲན་ལ་སོགས་པ། མཁལ་མ་གི་ནུས་པ་ལ་སོགས་པ་ཉམས་འགྱོ་རྒྱུ་གི་ཉེན་ཁ་ཡོད་གོ་ནི་དེ་མོ་རེད་ན། དེའི་རྐྱེན་གི་དེ་གི་ཡང་གཅིག་དམག་གཉིས་གི་དེ་གི་གཟབ་གཟབ་བྱེད་དགོས་གི་ཟེར། དེ་ནས་དེ་གི་སྤྱོད་ལམ་གི་ཐོག་ནས་དེ་གི་ད་ཅིག་དེའི་རྒྱུན་དུ་དེ་གི་ཉལ་འདུག་ནི་འདུག་འདུག་ནི་འདི་མོ་གི་རིགས་དེ་དེ་གི་དེ་གཅིན་སྙི་གི་ན་ཚ་བྱུང་ནི་རེད་ཟེར། ལུས་པོ་འདི་ཚོ་དེ་གི་འགུལ་སྐྱོད་མི་བྱེད་ནི། འོ་ལུས་རྩལ་འདི་ཚོ་དེ་གི་བྱེད་དགོས་ནི་རེད་ཟེར། ལུས་པོ་འདི་ཚོ་དེ་གི་དེ་གསར་སྦྱོང་བྱེད་རྒྱུ། འོ་དེ་གི་ཉི་མ་རེ་རེ་ལ་གོ་དེ་གི་གོམ་པ་6000ནས་8000ཡར་མར་གི་རིང་ང་དེ་གི་འགྲོ་རྒྱུ། འོ་དེ་མོ་ཡེད་རྒྱུ། ད་དེ་དེ་མ་ཡིན་སོང་ནི་ན་དེ་གི་དེ། ཕྱག་འཚལ་ནས་ན་ཧ་ལས་པ་གི་དེ་གི་ཨང་དང་པོ་རེད། དེ་གི་དེ་ཉི་མ་རེ་རེ་ལ་དེ་གི་དུས་ཚོད་སྐར་མ་45། ད་དུས་ཚོད་1ཡར་མར་དེ་མོ་གི་རིང་ང་དེ་གི་དེ་ཕྱག་འཚལ་ན་ཕྱག་ཟེར་གི་འདུག་རྒྱུ་དེ་ལུས་པོ་འགུལ་སྐྱོད་གི་དེ་གི་ནུས་པ་ཧ་ཅང་ཆེན་པོ་ཐོན་གོ་ནི་དེ་མོ་རེད། ད་ལུས་པོ་གི་དེ་གི་དེ་རྐང་ང་ལག་ཁ་ཚང་མ་གི་དེ་གི་ད་མཛུབ་གུ་ཚིགས་ལ་སོགས་པ་ཚང་མ་དེ་འགུལ་སྐྱོད་བྱེད་གོ་ནི་དེ་མོ་རེད་ན། འོ་དེ་འདྲ་ཡིན་སོང་དུས་དེ་གི་དེ་འདི་ཚོ་ལུས་པོ་བདེ་ཐང་གི་ཐོག་དེ་གི་ཕན་ཐོགས་ཡོད་གི་ཟེར། འོ་དེ་འདྲ་རེད་རེད། དེ་ནས་དེ་གི་ད། དེའི་རྒྱུན་དུ་དེ་གི་ད་ཟ་མ་འདི་ཚོ་དེ་གི་གང་ཟེར་ན་དེ་གི་ཟ་རྒྱུ་དེ་གི་མང་སོང་ནི་འདྲ་འདྲ། འོ་དེ་ནས་དེ་གི་འདུག་རྒྱུ་ད་དེ་ཚོ་དེ་གི་མང་སོང་ནི་འདྲ་འདྲ། ལུས་པོ་འདི་ཚོ་དེ་གི་འགུལ་སྐྱོད་མ་བྱས་ནི་འདི་མོ་གི་རྐྱེན་གི་དེ་གི་ད་འདི་དེ་གི་གཅིན་སྙི་གི་ན་ཚ་འདི་དེ་གི་བྱུང་གི་ཡོད་གི་ཟེར། འོ་ད་དེ་མོ་ཟིག་བྱ་གོ་དེ་དེ་གི་དེ་རྣམ་པ་ཚང་མ་བོ་དེ་གི་དེའི་ཐད་ད་ཡང་གཅིག་མི་གཉིས་གི་དེ་གི་དོ་སྣང་ཡག་པོ་ཟིག་དེ་གི་མཛད་རོགས་གྱིས་ཟེར་གི་འདུག་རྒྱུ། དེ་དེ་གི་ད་དེ་རིང་གི་དེ་གི་ཁ་བརྡ་གི་ནང་གི་དེ་གི་ད་གཅིན་སྙི་གི་ནད་འདི་ཚོ་དེ་གི་དེ། འདི་དེ་གི་འབྱུང་རྐྱེན་གི་དེ་གི་རྐྱེན་གཙོ་བོ་དེ་ཆ་བྱ་དེ་དེ་བྱ་ནི་དེ་མོ་རེད་རེད། ད་གང་ལྟར་དེ་གི་ད་གཅིན་སྙི་གི་དེ་གི་ན་ཚ་འདི་ཚོ་དེ་གི་ཡོད་ནི་དེ་ནི་དེ་གི་དེ་འདི་ཚོ་དེ་གི་ གཅིན་སྙི་གི་ནད་དེ་ཡོད་དགོས་ཟེར་སོང་ན་ཡག་གཅིག་མག་གཉིས་གི་དེ་གི་དེ་འདི་དེ་གི་སྨན་བཅོས་འདི་སོ་དེ་གི་ད་བྱས་ནས་དེ་གི་དེ་ཆི་དེ་རེད་ཡུན་རིང་པོ་སོང་ན་ད་རུང་དེ་གི་ད་རིམས་ཁག་གི་ནུས་པ་ལ་སོགས་པ་འོ་འདི་སོ་དེ་གི་དེ་ཡ་ར་དེ་གི་གསོ་དགོས་ཀྱི་ད་འཇུ་བྱེད་མ་ལག་ལ་སོགས་པ། འོ་ཡང་མིན་ན་དེ་གི་ད་འདི་དེ་གི་འབྱིན་རྔུབ་གི་མ་ལག་ལ་སོགས་པ་དེ་ཚོ་དེ་གི་དེ་སྐྱོན་ཤོར་འགྱོ་ནི་རེད། དེའི་རྐྱེན་གི་དེ་གི་ད་འདི་ཚོ་དེ་གི་སྨན་བཅོས་འདི་དེ་གི་དུས་ལྟར་དུ་བྱེད་རྒྱུ་དེ་ཡ་མཚན་གི་དེ་གི་གལ་ཆེན་པོ་ཡིན་གོ་ནི་དེ་མོ་ཟེར་བས། གཅིན་སྙི་གི་ན་ཚ་ཡོད་བཞིན་དུ་དེ་གི་དེ་སྨན་བཅོས་འདི་ཚོ་དེ་གི་ཡུན་རིང་པོ་ལ་དེ་གི་མ་བྱས་ནས་བསྐྱུར་བཞག་ནས་ན་གཅིག་ཏུ་དེ་གི་རིམས་ཁག་གི་ནུས་པ་དེ་གི་ལུས་ཟུངས་ཚེ་དུས་བཞི་བ་ཟེར་གི་འདི་འགྱོ་དེ་དེ་གི་ཉམས་འགྱོ་ནི་རེད་ཟེར། དེ་ཚོ་ཉམས་སོང་དུས་དེ་གི་ད་ཕྱི་རོལ་གི་དེ་གི་འགོས་ནད་གི་རིགས་མང་པོ་ཟིག་དེ་གི་འགོས་ཡོང་རྒྱུ་དང་། དེ་ནས་གཅིན་སྙི་གི་ན་ཚ་འདི་དེ་གི་ད་ཡོད་ནོ་རྐྱེན་གི་དེ་གི་ད་ལུས་པོ་གི་ཐོག་ཁར་རྨ་བུད་གཏོང་རྒྱུ། རྨ་འདི་ཡང་དེ་གི་ད་དྲག་ཁ་དེ་གི་མི་ཉན་རྒྱུ་དེ་མོ་གི་དེ་གི་གནད་དོན་བྱུང་རྒྱུ་དང་། དེས་མ་ཚད་པ་གི་དེ་གི་ད་འཇུ་བྱེད་མ་ལག་ལ་སོགས་པ་ཟ་མ་དེ་གི་ཞུ་བར་བྱེད་པ་གི་དེ་གི་མ་ལག་འདི་ཚོ་དེ་གི་གནོད་པ་བྱུང་རྒྱུ་དང་། འབྱིན་རྔུབ་མ་ལག་ཟེར་ནས་ད་དབུགས་འདི་ཚོ་དེ་གི་ཧ་ར་ས་ར་གཏོང་ལེན་བྱེད་རྒྱུ་འདིའི་དེ་གི་མ་ལག་ལ་སོགས་པ་དེ་ཚོ་དེ་གི་དེ། གནོད་པ་ཐེབས་རྒྱུ་ཉེན་ཁ་ཡོད་གི་ཟེར། དེས་མ་ཚད་པ་ད་དེ་གི་དབང་རྩ་གི་མ་ལག་ལ་སོགས་པ་ད་དེ་གི་ཕྱོགས་སོ་སོ་ན་དེ་གི་དེ་གནོད་སྐྱོན་ཆེན་པོ་ཐེབས་རྒྱུ་ཐད་ནས་དེ་གི་དེ་ཉེན་ཁ་ཆེན་པོ་ཡོད་གི་ཟེར། དེའི་རྐྱེན་གི་དེ་གི་གཅིན་སྙི་གི་ན་ཚ་འདི་ཚོ་དེ་གི་ཐོག་དང་པོ་དེ་གི་བྱུང་ཁ་མི་འཇོག་རྒྱུ་དེ་གལ་ཆེན་པོ་རེད་ཟེར། གལ་སྲིད་བྱུང་སོང་ནས་ན་ཡག་གཅིག་མག་གཉིས་གི་དེ་གི་དུས་ལྟར་དུ་དེ་གི་སྨན་བཅོས་ཡག་པོ་བྱེད་རྒྱུ་དེ་དེ་གི་ངོ་མ་ཅང་གི་དེ་གི་གལ་ཆེན་པོ་ཡིན་གོ་ནོ་དེ་མོ་ཟེར། སྨན་བཅོས་མ་བྱས་ནས་ན་དེ་གི་དེ་ལུས་པོ་གི་ཐོག་དེ་གི་གནོད་སྐྱོན་མང་པོ་ཐེབས་གི་ཟེར། འོ་ད་དེ་མོ་ཟེར་བཤད་རྒྱུ་གི་ནི་དེ་འདྲ་རེད། དེ་ནས་དེ་གི་ད་གཅིན་སྙི་གི་ནད་དེ་དེ་ཡོད་སོང་ནས་ན་གཅིག་ཏུ་དེ་གི་ད་ཁྲག་རྩ་ད་དེ་གི་འབྲེལ་བ་ཡོད་གི་ཟེར། འོ་དེ་གི་ཁྲག་འདི་དེ་གི་ཁྲག་རྩ་ད་དེ་གི་འབྲེལ་བའི་དེ་གི་ནད་གཞན་དེ་གི་གཞན་པ་དེ་གི་འབྱུང་རྒྱུ་དེ་ད་ལྟ་ཡང་དེ་གི་ཉེན་ཁ་ཡོད་གི་ཟེར། འོ་དེ་དཔེ་བཞག་ན་སྙིང་གི་དེ་གི་ད་འདི་དེ་གི་འཕར་རྩ་ལ་སོགས་པ་དེ་ཚོ་དེ་འགག་འགྱོ་རྒྱུ་རེད་འདྲ། སྙིང་རྩ་འགག་རྒྱུ་ད་ལྟ་ཡང་དེ་གི་དེ་ཉེན་ཁ་ཡོད་གི་ཟེར། ཁྲག་རྩ་གི་དེ་གི་ད་རྐྱེན་གི་དེ་གི་དེ་འདི་དེ་གི་སྙིང་ནད་ལ་སོགས་པ་བྱུང་རྒྱུ་ཐོག་ཡང་དེ་གི་ཉེན་ཁ་ཡོད་གི་ཟེར། གཅིན་སྙི་གི་ན་ཚ་འདི་ཡོད་སོང་དུས། འོ་དེའི་རྐྱེན་གི་དེ་གི་ད་འདི་ཚོ་དེ་གི་དེ་ལྟར་དེ་གི་ད་བྱུང་བའི་དེ་གི་ཚད་འདི་དེ་གི་གནད་དོན་འདི་ཚོ་དེ་གི་བྱུང་བ་གི་དེ་གི་ཚད་འདི་ཚོ་དེ་གི་བསྡུར་ཁྱེར་འོང་ནས་ན། དེ་ལྟར་བྱུང་ཚད་ནི་དེ་གི་ད་རང་བཞིན་གི་དེ་གི་མི་ད་བསྡུར་སོང་ན་ལྡབ་བཞི་ནས་ལྡབ་ལྔ་གི་དེ་གི་ད་མང་གི་ཟེར། གཅིན་སྙི་གི་ན་ཚ་ཡོད་ནོ་ནད་པ་དེ་དེ་གི་ད་སྙིང་ནད་གི་ན་ཚ་ཡོད་རྒྱུ་ཉེན་ཁ་ཡོད་གི་ཟེར། སྙིང་གི་དེ་གི་འཕར་རྩ་ལ་སོགས་པ་འགག་རྒྱུ་ཉེན་ཁ་ཡོད་གི་ཟེར། འོ་དེ་འདྲ་རེད། འདི་ཚོ་དེ་གི་ད་བྱུང་ཚད་འདི་དེ་གི་རང་ཁ་གི་དེ་གི་རྒྱུན་ལྡན་གི་དེ་གི་ད་གཅིན་སྙི་གི་ན་ཚ་མེད་ས་ད་བསྡུར་སོང་ན་ལྡབ་བཞི་ད་ལྔ་གི་དེ་གི་དེ་ཇེ་མང་ལ་འགྱོ་རྒྱུ་དེ་གི་ཉེན་ཁ་ཡོད་གི་ཟེར། ད་ནི་ཁྲག་རླུང་གི་ན་ཚ་འདི་དེ་གི་བྱུང་རྒྱུ་ཉེན་ཁ་ཡོད་གི་ཟེར། དེ་ནི་དེ་གི་ད་རང་བཞིན་གི་མི་ད་བསྡུར་སོང་ན་བརྒྱ་ཆའི་30་ནས་བརྒྱ་ཆའི་50་གི་བར་དེ་གི་དེ་འདི་ཚོ་དེ་གི་ཇེ་མཐོ་བར་འགྱོ་གི་ཟེར། ཁྲག་རླུང་གི་དེ་གཅིན་སྙི་གི་ན་ཚ་ཡོད་དུས་ཁྲག་རླུང་གི་ནད་དེ་དེ་གི་བྱུང་ཚད་ཆེན་པོ་རེད་ཟེར། འོ་དེ་གི་དེ་འདྲ་ཡིན་གོ་གི། ད་དེ་ནས་དེ་གི་ད་ལུས་པོ་འདི་ཚོ་དེ་གི་ཡ་མཚན་གི་དེ་གི་ཚོ་ཆེ་སོང་ནི་རིགས། འོ་འདི་མོ་འདི་དེ་གི་གཅིན་སྙི་གི་ན་ཚ་བྱུང་རྒྱུ་གི་ཉེན་ཁ་ཡོད་ནི་རེད་ཟེར། འོ་དེ་གི་ཧ་ལས་པ་གི་དེ་གི་ཚོན་པོ་གི་རིགས་འདི་དེ་གི་དེ་གཅིན་སྙི་གི་དེ་གི་ད་རིགས་གཉིས་པ་གི་དེ་གི་ནད་དེ་དེ་གི་བྱུང་རྒྱུ་གི་ཉེན་ཁ་འདི་བརྒྱ་ཆའི་80་ཡར་མར་བཟུང་བ་ནི་དེ་མོ་རེད་ཟེར། འོ་དེ་ནས་དེ་གི་ད་འདི་དེ་གི་ཁྲག་དར་གི་དེ་གི་ད་ཆི་ཟེར་གོ་ནོ། ཁྲག་གི་དེ་གི་ད་འདི་དེ་གི་རླུང་ནད་ཟེར་གོ་ནི་ན། རླུང་ནད་སྣ་ཚོགས་པ་ཁྲག་གི་དེ་གི་ད་རླུང་གི་ན་ཚ་ལ་སོགས་པ་གདོང་རྒྱུ་དེ་འདྲའི་དེ་གི་ཉེན་ཁ་ཡོད་རྒྱུ། ད་དེ་ནས་དེ་གི་ད་འདི་དེ་གི་ཀླད་ཁྲག་འདྲེས་རྒྱུ་ཡང་དེ་གི་ཉེན་ཁ་ཡོད་རྒྱུ། དེ་ནི་དེ་གི་ད་རང་བཞིན་གི་མི་ད་བསྡུར་སོང་ན་ཡིན་ན་དེ་གི་དེ་ལྡབ་གསུམ་གི་དེ་གི་ད་མང་པོ་ཡོད་རྒྱུ་ནི་རེད། དེ་འདྲའི་ཉེན་ཁ་ཡོད་རྒྱུ་ད། འོ་དེ་གི་དེ་ནས་དེ་གི་ད་འདི་དེ་གི་ཀླད་རྩ་ལ་སོགས་པ་དེ་གི་སྐྱོན་ཕོག་པའི་དེ་གི་ད་དབང་གི་དེ་གི་ཡང་དེ་གི་ད་འདི་དེ་གི་ཆི་དེ་གི་ཀླད་རྩ་ལ་སོགས་པ་འདི་ཚོ་དེ་གི་དེ་སྐྱོན་ཕོག་རྒྱུ་དེ་གི་ཉེན་ཁ་ཡོད་རྒྱུ་ད། འོ་དེ་འདྲ་ཡོད་རྒྱུ་ད། དེས་མ་ཚད་པ་གི་དེ་གི་སྙིང་ནད་ལ་སོགས་པ་བྱུང་རྒྱུ་དེ་གི་ཉེན་ཁ་ཡོད་རྒྱུ་ད། འོ་དེ་གི་ད་གླེན་ལྐུགས་གི་ན་ཚ་ཟེར་གོ་ནི་ན། འོ་དེ་མོ་གི་དེ་གི་ད་འདི་དེ་གི་ན་ཚ་བྱུང་རྒྱུ་ད་ཉེན་ཁ་ཡོད་ཟེར་བཤད་གོ་གི་རེད། གཅིན་སྙི་གི་ན་ཚ་ཡོད་སོང་དུས། དེ་ནས་དེ་གི་ད་འདི་དེ་གི་གཅིན་སྙི་གི་ནད་གི་རྐྱེན་གི་དེ་གི་ད་སྨིག་རྒྱུ་གི་དེ་གི་དྲ་བ་ལ་སོགས་པ་དེ་ཚོ་དེ་གི་དེ་གནོད་སྐྱོན་ཕོག་རྒྱུ་གི་དེ་གི་ཉེན་ཁ་ཞིག་ཆེན་པོ་ཡོད་ཟེར། ད་སྨིག་རྒྱུ་གི་གཅིན་སྙི་གི་ན་ཚ་ཡོད་བཞིན་དུ་དེ་གི་ད་མྱིག་གི་དེ་གི་མཐོང་ཤུགས་འདི་ཚོ་དེ་གི་ཉམས་འགྱོ་རྒྱུ་ཉེན་ཁ་ཡོད་ཟེར། གཅིན་སྙི་གི་ན་ཚ་ཡོད་སོང་དུས་འོ་དེ་གི་ད་མྱིག་གི་བྱེད་ནུས་འདི་ཚོ་དེ་གི་ཉམས་ནས་དེ་གི་དེ་མྱིག་གི་དེ་གི་མཐོང་ཤུགས་འདི་ཚོ་དེ་གི་ཇེ་དམའ་བར་འགྱོ་རྒྱུ། འོ་ད་དེ་འདྲ་གི་དེ་གི་ཉེན་ཁ་ཆེན་པོ་ཡོད་གི་ཟེར། དེའི་རྐྱེན་གི་དེ་གི་ཡང་གཅིག་མག་གཉིས་གི་དེ་གི་དེ། འདིའི་ཐད་ནས་དེ་གི་གཟབ་གཟབ་བྱེད་དགོས་ནི་རེད་ཟེར། དེ་ལྟར་དེ་གི་ད་མྱིག་འདི་ཚོ་དེ་གི་སྐྱོན་བྱུང་ཚད་ནི་དེ་གི་ད་ཆི་ཟེར། སྨིག་རྒྱུ་གི་དྲ་བ་འདི་ཚོ་དེ་གི་སྐྱོན་བྱུང་ཚད་ནི་དེ་གི་ད་རང་བཞིན་གི་མི་ད་བསྡུར་སོང་ནས་ན། འོ་དེ་གི་ལྡབ་25་གི་དེ་གི་ད་ཇེ་མཐོ་བུ་འགྱོ་ནི་རེད་ཟེར། གཅིན་སྙི་གི་ན་ཚ་ཡོད་ས་ཟིག་ག་འདི་དེ་གི་སྙིགས་སྐྱུ་གི་དྲ་བ་གི་དེ་གི་ད་ནད་དེ་དེ་གི་བྱུང་ཚུལ་དེ་བརྒྱ་ཆའི་25་དེ་གི་ཇེ་མཐོ་འགྲོ་ནི་རེད་ཟེར། འོ་ད་དེ་མོ་ཟིག་བྱ་གོ་གི་རེད། དེ་ནས་གཅིན་སྙི་གི་ན་ཚ་དེ་གི་ཡོད་སོང་ནི་ན་འདི་དེ་གི་གཅིན་དུག་གི་ན་ཚ་ཟེར་གི་འདི་འགྱོ། འོ་དེ་གི་འདི་ཚོ་དེ་གི་ཕོག་རྒྱུ་གི་དེ་གི་ཉེན་ཁ་ཡོད་ཟེར། གཅིན་དུག་གི་ན་ཚ་འདི་གི་ད་འདི་དེ་གི་ན་གཅིན་དུག་གི་དེ་གི་ད་ནད་འདི་དེ་གི་ཕོག་ན་དེ་གི་ད་མཁལ་མ་གི་དེ་གི་ནུས་པ་འདི་ཚོ་དེ་གི་ཉམས་འགྱོ་རྒྱུ་གི་དེ་གི་ཉེན་ཁ་ཆེན་པོ་ཡོད་ནི་རེད་ཟེར་གོ་གི་རེད། འོ་དེ་གི་མཁལ་མ་གི་དེ་གི་ནུས་པ་འདི་ཚོ་དེ་གི་ཉམས་འགྱོ་རྒྱུ་ཉེན་ཁ་ཡོད་པ་དང་། དེ་ནས་དེ་གི་ད་ཆི་ཟེར་རེད། འདི་ཚོ་དེ་གི་ད་ལྟ་དེ་གི་ད་འདི་དེ་གི་ཁྲག་བཙོག་གི་དེ་གི་ད་སྨན་བཅོས་བྱེད་གོ་ནི། མཁལ་མ་གི་ནུས་པ་ཉམས་ནོ་རྐྱེན་གི་དེ་གི་ད་ཁྲག་བཙོག་གི་སྨན་བཅོས་བྱེད་གོ་མཁན་དེ་དེ་གི་ཡ་མཚན་གི་དེ་གི་མང་པོ་ཡོད་ནི་རེད། འོ་འདི་ཚོ་དེ་གི་ད་རང་བཞིན་གི་དེ་གི་མི་དང་བསྡུར་སོང་ན་དེ་ཡིན་ན་དེ་གི་ད་བརྒྱ་ཆའི་6་ནས། ད་བརྒྱ་ཆའི་60་ནས་བརྒྱ་ཆའི་80་གི་བར་འདྲ་འདྲ་དེ་གི་དེ། འདི་དེ་གི་ཇེ་མཐོ་བུ་འགྱོ་ནི་རེད་ཟེར། གཅིན་དུག་གི་ན་ཚ་འདི་ཡོད་སོང་དུས་མཁལ་མ་གི་ནུས་པ་ཉམས་རྒྱུའི་ཐོག་དེ་གི་ཉེན་ཁ་ཆེན་པོ་ཡོད་ནི་རེད་ཟེར། གཅིན་སྙི་གི་ནད་པ་ཅིག་ཡིན་སོང་ནི་ན་འདི་དེ་གི་ད་གཅིན་སྙི་དེ་གི་ནད་གི་དེ་གི་རྐྱེན་གི་དེ་གི་དེ་ཅིག་རྐང་ང་ལ་སོགས་པ་འདི་ཚོ་དེ་གི་སྐྱོན་བྱུང་འགྱོ་རྒྱུ། འོ་དེ་གི་དེ་འདི་དེ་གི་རྐང་ང་ལ་སོགས་པ་དེ་གི་དེ་སྐྱོན་འདི་ཚོ་དེ་གི་བྱུང་ཚད་དེ་དེ་གི་རང་བཞིན་གི་དེ་གི་མི་དང་བསྡུར་སོང་ནི་ན་ད་ཆི་ཟེར་རེད། ལྡབ་17་གི་དེ་གི་མང་པོ་ཡོད་ནི་རེད་ཟེར་གོ་གི་རེད། འོ་དེ་གི་དེ་འདི་ཚོ་དེ་གི་རྐང་ང་ལ་སོགས་པ་གི་དེ་གི་དེ་འདི་དེ་གི་ཐོག་ག་དེ་གི་རྨ་བྱུང་རྒྱུ་ན་འདྲ། འོ་དེ་གི་རྨ་འདི་ཚོ་དེ་གི་དེ་ཅིག་ཡ་ར་མ་ར་ནད་ནས་བུད་འགྱོ་རྒྱུ། ཐོག་དང་པོ་དེ་གི་རྐང་མགོ་ཡོད་ནི་ན་ཡ་ར་ཡ་ར་ནད་ནས་དེ་གི་དེ་བླ་རྩ་ལ་སོགས་པ་དེ་ཚོ་བུད་འགྱོ་རྒྱུ་དེ་གི་ཉེན་ཁ་ཡོད་རྒྱུ། ད་རྨ་འདི་ཡང་དེ་གི་དྲག་ཁ་མི་ཉན་རྒྱུ་ལོག་འགྱོ་རྒྱུ། ལུས་པོ་གི་ཟུངས་ད་འདི་དེ་གི་རྙིང་ཚབ་གསར་བརྗེ་གི་དེ་གི་ནུས་པ་འདི་ཚོ་དེ་གི་ཇེ་ཉམས་མ་བུད་འགྱོ་རྒྱུ་དེ་འདྲའི་དེ་གི་གནད་དོན་ཡོད་གོ་ནི་དེ་མོ་རེད་རེད། འོ་དེའི་རྐྱེན་གི་དེ་གི་ཡང་གཅིག་དམག་གཉིས་གི་དེ་གི་དེ་འདི་ད་ལྟ་དེ་གི་ཐོག་དང་པོ་ནས་དེ་གི་དོ་སྣང་བྱེད་རྒྱུ་དེ་དེ་གི་ངོ་མ་ཅན་གི་དེ་གི་གལ་ཆེན་པོ་ཡིན་གོ་ནི་དེ་མོ་རེད། འདི་ཚོ་དེ་གི་ད་འདི་དེ་གི་རྐང་ང་ལ་སོགས་པ་སྐྱོན་བྱུང་ཚུལ་འདི་དེ་གི་རང་བཞིན་གི་དེ་གི་མི་ད་དེ་གི་བསྡུར་སོང་ནས་ན་དེ་གི་འདི་ཚོ་དེ་གི་སྨན་བཅོས་མ་བྱས་ནས་ན་ཙེ་འགྲོ། རང་བཞིན་གི་མི་ད་བསྡུར་སོང་ནི་ཡིན་ན་དེ་གི་ད་ལྡབ་20་ནས་ལྡབ་40་གི་བར་དུ་དེ་གི་དེ་མཐོ་ནི་རེད་ཟེར། ད་དེ་མོ་ཟིག་བྱ་གོ་གི་རེད། ཡ། དེ་ན་གཅིན་སྙི་གི་ན་ཚ་ཟེར་གི་འདུག་རྒྱུ་དེ། སྔོན་འགོག་བྱེད་དགོས་ནི་ན་ཆི་ཟིག་ཡིས་དེ་གི་སྔོན་འགོག་བྱེད་དགོས་ནི་རེད་ཟེར་སོང་ནི་ན། གཅིག་ཏུ་དེ་གི་བཟའ་བཏུང་ལ་སོགས་པ་དེ་ཚོ་དེ་གི་དེ་ཚོད་འཛིན་བྱེད་རྒྱུ་དེ་གལ་ཆེན་པོ་རེད་ཟེར། འོ་དེ་གི་བཟའ་བཏུང་གི་ཐོག་ནས་དེ་གི་ཡང་གཅིག་དམག་གཉིས་གི་དེ་གི་བསྒྱུར་བཅོས་བྱེད་རྒྱུ་དེ་གལ་ཆེན་པོ་རེད་ཟེར། དེ་ནས་དེ་གི་ད་འདི་དེ་གི་གཉིས་དུ་དེ་གི་ད་ཆི་ཟེར་ལུས་རྩལ་འདི་ཚོ་དེ་གི་རྒྱུན་འཁྱོངས་བྱེད་རྒྱུ་དེ་གལ་ཆེན་པོ་རེད་ཟེར། གསུམ་དུ་དེ་གི་ད་འདི་དེ་གི་ལུས་ཁམས་འདི་ཚོ་དེ་གི་ད་ལུས་ཁམས་འཛིན་ན་འདྲ་གི་དེ་གི་ལུས་པོ་དང་སེམས་གཉིས་ཀ། འོ་དེ་གི་ལུས་སེམས་ཚང་མ་དེ་གི་སྙོམས་སྒྲིག་ཡག་པོ་བྱེད་རྒྱུ་དེ་གལ་ཆེན་པོ་རེད་ཟེར། འོ་དེ་གི་ལུས་སེམས་ཚང་མ་དེ་གི་སྙོམས་སྒྲིག་ཡག་པོ་བཟོ་ཐུབ་སོང་ན་གཅིན་སྙི་གི་ནད་འདི་དེ་གི་དེ་འབྱུང་རྐྱེན་འཛིན་ན་འདྲ་གི་དེ་གི་བྱུང་རྐྱེན་འདི་དེ་གི་ཇེ་དམའ་བུ་འགྱོ་གི་ཟེར། འོ་དེ་འདྲ་ཡིན་རྒྱུ་དེ་དེ་གི་དེ་ནས་དེ་གི་ད་འདི་ཚོ་དེ་གི་གཅིན་སྙི་གི་དེ་གི་ད་འདི་དེ་གི་ཆི་ཟེར་རྒྱུ་རོ། སེམས་ཁམས་འདི་ཚོ་དེ་གི་སྙོམས་སྒྲིག་ཡག་པོ་དེ་གི་ཐུབ་མཁན་དེ་གི་ཐུབ་མཁན་ཞིག་ཡིན་སོང་ནས་ན་གཅིན་སྙི་གི་ནད་དེ་དེ་གི་ཕོག་ཉེན་དེ་དེ་གི་དེ་ཕོག་ཚད་དེ་ཇེ་དམའ་བུ་འགྱོ་གི་ཟེར་ཡིན། སེམས་ཁམས་འདི་ཚོ་དེ་གི་དེ་སྙོམས་སྒྲིག་ཡག་པོ་མ་ཐུབ་སོང་ན་གཅིན་སྙི་གི་ནད་དེ་བྱུང་ཚད་ཇེ་མཐོ་བུ་འགྱོ་གི་ཟེར། འོ་དེ་འདྲ་ཡིན་སོང་དུས་དེ་གི་ད་གང་ལྟར་ཀྱང་དེ་གི་དེ་དེའི་ཐོག་དེ་གི་ངེས་པར་དུ་དེ་གི་དོ་སྣང་བྱེད་དགོས་རྒྱུ་ད། ཡང་ན་དེ་གི་ད་འདི་དེ་གི་ཕ་མ་དང་སྤུན་མཆེད་ལ་སོགས་པ་དེ་གི་ད་འདི་དེ་གི་ཁྲག་རྒྱུད་གི་དེ་གི་ད་ན་ཚ་ཟེར་དགོས་ནི་རེད་ན། འོ་ཁྲག་རྒྱུད་གི་ཁྲག་རྒྱུད་གི་ན་ཚ་ཟེར་གྱི་མ་རེད། ཁྲག་རྒྱུད་གི་དེ་གི་འབྲེལ་བ། འོ་དེ་གི་ད་ཉེ་སྐོར་གི་དེ་གི་ད་ཉེ་མི་ད་དེ་ཚོ་གི་ནང་ང་དེ་གི་དེ་གཅིན་སྙི་གི་ན་ཚ་ཡོད་སོང་ད་དེ་མོ་ཡིན་སོང་ནི་ན། འོ་དེ་གི་ད་དེ་གི་འདི་དེ་གི་གཅིན་སྙི་གི་ན་ཚ་འདི་ཡང་དེ་གི་དེ་བྱུང་རྒྱུའི་ཉེན་ཁ་ཡོད་གི། དེའི་རྐྱེན་གི་དེ་གི་གཟབ་གཟབ་བྱེད་དགོས་གི་ཟེར། འོ་ཡང་ན་དེ་གི་ད་ལོ་4་ཡན་ཆད་ད་དེ་གི་དེ་འདི་དེ་གི་ཁྲག་མངར་གི་དེ་གི་ཚད་འདི་ཚོ་དེ་གི་ཇེ་མཐོ་འགྱོ་མྱོང་ནི་མཐོན་པོ་འགྱོ་མྱོང་ནི་དེ་མོ་འདི་ཡང་དེ་གི་གཅིན་སྙི་གི་ན་ཚ་འདི་དེ་གི་བྱུང་རྒྱུའི་ཉེན་ཁ་ཡོད་རེད། དེའི་རྐྱེན་གི་དེ་གི་གཟབ་གཟབ་བྱེད་དགོས་ནི་རེད་ཟེར། འོ་དེ་གི་སྔོན་ཆད་དེ་གི་ད་གཅིན་སྙི་གི་ན་ཚ་འདི་ཚོ་དེ་གི་ན་ཚ་གི་དེ་གི་ནད་རྟགས་འདི་ཚོ་དེ་གི་ཡང་མིན་ན་དེ་གི་བྱུང་མྱོང་མཁན་འདྲ་འདྲ། ཡང་མིན་ན་དེ་གི་ད་ཕྱི་རྒྱལ་དེ་གི་དེ་4་ཡན་ཆད་ཅན་གི་དེ་གི་ད་ཞ་ཞི་འདི་ཚོ་དེ་གི་སྐྱེས་མྱོང་མཁན་ད་ཕྱི་རྒྱལ་4་ཟེར་ཚོ་8་ཡིན་རྒྱུ་རེད། ད་འདི་ཚོ་དེ་གི་ཉིས་བརྒྱ་རེད། འོ་དེ་གི་དེ་མོ་ཡན་ཆད་གི་དེ་གི་དེ་ཆི་ཟེར་རེད། ཞ་ཞི་དེ་གི་སྐྱེས་མྱོང་མཁན་དེ་སྐྱེས་མྱོང་མཁན་དེ་མོ་འདི་ཚོ་ཡང་དེ་གི་དེ་གཅིན་སྙི་གི་ན་ཚ་བྱུང་རྒྱུའི་ཐོག་ག་དེ་གི་ཉེན་ཁ་ཡོད་ཟེར་གོ་གི། དེ་ནས་ཁྲག་ཤེད་མཐོན་པོ་ཅན་ལ་སོགས་པ། ཡང་ན་དེ་གི་ད་འདི་དེ་གི་ཁྲག་ཞག་མཐོན་པོ་ཅན། འོ་འདི་མོ་འདི་ཡང་དེ་གི་གཅིན་སྙི་གི་ན་ཚ་བྱུང་རྒྱུའི་ཐད་ད་དེ་གི་ཉེན་ཁ་ཡོད་གི་ཟེར། འོ་དེ་ནས་དེ་གི་ད་རིགས་རྒྱུད་ལ་སོགས་པ་དེ་ཚོ་ཡང་དེ་གི་འབྲེལ་བ་ཡོད་གི་ཟེར། དེ་ནས་དེ་གི་ད་དུས་རྒྱུན་དུ་དེ་གི་དུ་བ་འཐེན་གི་འདུག་ནི། དེ་མོ་འདི་ཚོ་ཡང་དེ་གི་དེ་གཅིན་སྙི་གི་ན་ཚ་འདི་དེ་གི་བྱུང་རྒྱུ་གི་ཉེན་ཁ་ཆེན་པོ་ཡོད་གི་ཟེར། དེའི་རྐྱེན་གི་དེ་གི་དེ་ལྟོ་ཟེར་གི་འདུག་རྒྱུ་དེ་ཡ་མཚན་གི་དེ་གི་ བཙོག་པ་ཟིག་རེད། རེད། དེའི་རྐྱེན་གི་དེ་གི་དོ་འདི་ཚོ་དེ་གི་ཡག་གཅིག་མག་གཉིས་གི་དེ་གི་དེ་གཅོད་རྒྱུ་དེ་གི་གལ་ཆེན་པོ་ཡིན་གོ་ནི་དེ་མོ་ཟིག་རེད། དོ་འདི་ཚོ་དེ་གི་གཅོད་ཐུབ་ཐུབ་ལྟ་རྒྱུ། དོ་འདི་ཚོ་དེ་གི་དེ་མི་འཐེན་རྒྱུ་ད་ཧ་ལས་པ་གི་དེ་གལ་ཆེན་པོ་ཡིན་གོ་ནི་དེ་མོ་ཟིག་རེད། དོ་ཟེར་གི་འདུག་རྒྱུ་དེ་དེ་གི་ད་ལུས་པོ་གི་དེ་གི་གནས་ཚང་མ་ལ་དེ་གི་དེ་གནོད་པ་དེ་གི་ཆེན་པོ་སྐྱེལ་གོ་རྒྱུ་དེ་འདྲ་ཟེར་ནི་དེ་དེ་གི་དེ་རྣམ་པ་ཚང་མ་གི་དེ་གི་ཤེས་དགོས་གི་ཟེར་གི་འདུག་རྒྱུ་དེ་འདྲ་ཟིག་རེད། ཡ་དེ་ན་དེ་གི་ད་ཆི་ཟིག་རེད། གཅིན་སྙི་གི་ན་ཚ་འདི་དེ་གི་བྱུང་སོང་ནི་ཡིན་ན། འོ་དེ་གི་ད་འདི་ཚོ་དེ་གི་ནད་རྟགས་ཆི་འདྲ་ཟིག་གི་བརྗོད་སོང་ན། དེའི་རྒྱུན་དུ་དེ་གི་སྐོམ་གི་འདུག་རྒྱུ་འདྲ་འདྲ་དེ་མོ་གི་དེ་གི་ནད་རྟགས་ཡོད་གི་ཟེར། འོ་དེ་གི་སྐོམ་སླ་མོ་ཡོད་རྒྱུ། འོ་དེ་གི་སྐོམ་སླ་མོ་ཡོད་རྒྱུ་ཟེར་གོ་ནི་ན། འོ་ད་དེ་འདྲ་གི་དེ་གི་ནད་རྟགས་ཡོད་གི་ཟེར། དེའི་རྒྱུན་དུ་དེ་གི་སྐོམ་ཧ་ལས་པ་དེ་གི་སྐོམ་ཚད་ཡོད་རྒྱུ་དེ་འདྲའི་ནད་རྟགས་ཡོད་གི་ཟེར། དེ་ནས་དེ་གི་ད་ལྟོགས་རྒྱུ་དེ་ཧ་ལས་པ་དེ་གི་མགྱོགས་པ་ཡིན་རྒྱུ། ལྟོགས་ཚད་དེ་དེ་གི་མཐོན་པོ་ཡིན་རྒྱུ། ལྟོགས་པ་མཐོན་པོ་ཟེར་ནི་མ་རེད། ད་ཟ་མ་གི་ཐོག་ནས་དེ་གི་ཕོ་བ་འདི་ཚོ་དེ་གི་ལྟོགས་རྒྱུ། འོ་དེ་གི་དེ་འདི་ཚོ་དེ་གི་དེ་ཆི་ཟིག་རེད། ལྟོགས་ཁ་དེ་གི་སླ་མོ་ཡིན་རྒྱུ་དེ་འདྲ་གི་དེ་གི་གནད་དོན་ཡོད་གི་ཟེར། གཅིན་སྙི་གི་ན་ཚ་དེ་ཡོད་སོང་ན། འོ་དེ་གི་ད་ཅིག་གི་ཟ་མ་ཟོས་དུས་ཟ་མ་རྒྱགས་ཆད་པ་ཟོས་ནས་ན་དུས་ཚོད་ཐུང་ཐུང་གི་ནང་ནས་དེ་གི་ལྟོགས་བཞག་རྒྱུ། འོ་དེ་འདྲ་གི་དེ་གི་དེ་ཉེན་ཁ་ཡོད་རྒྱུ། ལྟོགས་དེ་ཚོ་དེ་གི་སླ་མོ་ཡིན་རྒྱུ། དེ་མོ་གི་དེ་གི་གནད་དོན་ཡོད་ནི་རེད་ཟེར། གསུམ་པ་དེ་དེ་གི་ད་གཅིན་མང་པོ་དེ་གི་གཏོང་གི་འདུག་དགོས་རྒྱུ། ད་འདི་དེ་གི་གཅིན་སྙི་གི་ནད་རྟགས་གཙོ་བོ་ཟིག་རེད། རེད། གཅིན་འདི་ཚོ་དེ་གི་མང་པོ་གཏོང་དགོས་རྒྱུ། འོ་དེ་འདྲ་ཡོད་རྒྱུ། ད་དེ་ནས་དེ་གི་ད་ཆི་ཟེར་དགོས་འགྲོ། གཉིད་འདི་ཚོ་དེ་གི་འབབ་རྒྱུ། དེ་མོ་གི་དེ་གི་ནད་རྟགས་ཡོད་རྒྱུ་ད། དེས་མ་ཚད་པ་གི་དེ་གི་ད་ངལ་དུབ་གི་དེ་གི་ད་ཅིག་ཅན་གྱི་དེ་གི་ད་ངལ་དུབ་གི་དེ་གི་དེ་ཚོར་བ་དེ་གི་འབྱུང་རྒྱུ། ཐང་ཆད་རྒྱུ་དཀའ་ནས། འོ་དེ་འདྲ་གི་དེ་གི་ད་ནད་རྟགས་ཡོད་གི་ཟེར། གཅིན་སྙི་གི་ན་ཚ་ཡོད་སོང་ན། དེ་ནས་མྱིག་འདི་ཚོ་དེ་གི་མིག་གི་དེ་གི་གསལ་བོ་དེ་གི་མི་མཐོང་རྒྱུ་འདྲ་འདྲ་དེ་འདྲའི་དེ་གི་ཉེན་ཁ་ཡོད་ཟེར། དེ་ནས་པགས་པ་ལ་སོགས་པ་དེ་ཚོ་དེ་གི་ད་འདི་དེ་གི་ཤ་གི་དེ་གི་པགས་དེ་ཚོ་དེ་གི་དེ་ཅིག་སྐམ་གཤིས་གི་དེ་གི་རྣམ་པ་ཆེན་པོ་ཡོད་རྒྱུ་ནི་དེ་འདྲ་གི་དེ་གི་ནད་རྟགས་ཡོད་གི་ཟེར། ལུས་པོ་གི་ཐོག་ག་དེ་གི་ཟ་འཕྲུག་ལ་སོགས་པ་དེ་མོ་དེ་གི་རྒྱུག་རྒྱུ་དེ་འདྲའི་དེ་གི་ད་ཉེན་ཁ་བརྗོད་ན་འདྲ་གི་དེ་གི་ནད་རྟགས་ཡོད་གི་ཟེར། གཅིན་སྙི་གི་ན་ཚ་འདི་ཡོད་སོང་ན། དེ་ནས་ལུས་པོ་གི་ཐོག་ག་དེ་གི་རྨ་འདི་ཚོ་དེ་གི་དེ་བུད་གཏོང་རྒྱུ། འོ་དེ་གི་ད་འདི་ཚོ་དེ་གི་རྨ་འདི་ཚོ་དེ་གི་བུད་ནས་ན་དེ་གི་རྨ་འདི་དེ་གི་དྲག་ཁ་མི་ཉན་ནས་དེ་གི་དྲག་དཀའ་མོ་ཡོད་རྒྱུ། འོ་དེ་འདྲ་གི་དེ་གི་ཉེན་ཁ་ཡོད་གི་ཟེར། དེའི་རྐྱེན་གི་དེ་གི་ཡང་གཅིག་མག་གཉིས་གི་དེ་གི་དེ། འདིའི་ཐོག་ག་དེ་གི་གཟབ་གཟབ་བྱེད་དགོས་རྒྱུ་དེ་མོ་ཟིག་རེད། རེད། དེའི་རྐྱེན་གི་དེ་གི་ད་འདི་དེ་གི་རྨ་འདི་ཚོ་དེ་གི་གཅིན་སྙི་གི་ན་ཚ་ཡོད་སོང་དུས་དྲག་ཡ་མཚན་དཀའ་མོ་ཡོད་རྒྱུ་དེ་མོ་ཟིག་རེད། དེ་ནས་དེ་གི་ད་གཅིན་གི་དེ་གི་ད་འདི་དེ་གི་གཅིན་ལམ་མ་ཟེར་དགོས་ནི་ན། གཅིན་ལམ་མ་དེ་གི་དེ་གཉན་ཚད་ཀྱི་ཡོང་རྒྱུ་ལ་སོགས་པ་དེ་མོ་གི་དེ་གི་ད་ནད་རྟགས་མང་པོ་ཡོད་གི་ཟེར། ཡིན་ན་ཡང་དེ་གི་ད་འདི་དེ་གི་ནད་རྟགས་འདི་ཚོ་དེ་གི་ཚང་མ་ཡོད་སོང་ནི་ན་དེ་གི་ད་ཆི་ཟིག་རེད། བརྒྱ་ཆ་100་གི་དེ་གི་ད་གཅིན་སྙི་གི་ན་ཚ་འདི་དེ་གི་ཡོད་སོང་ནི་རེད་ཟེར་ན་དེ་ཡང་དེ་གི་ཟེར་དཀའ་མོ་རེད་ཟེར། ཡིན་ན་ཡང་དེ་གི་ད་འདི་མོ་གི་དེ་གི་ནད་རྟགས་འདི་ཡོད་སོང་ན་གཅིན་སྙི་གི་ན་ཚ་འདི་དེ་གི་ཡོད་རྒྱུའི་ཐོག་དེ་གི་ཉེན་ཁ་འདི་དེ་གི་ད་ཆེན་པོ་ཡོད་གི་ཟེར། དེའི་རྐྱེན་གི་དེ་གི་དེ་ཡང་གཅིག་མག་གཉིས་གི་དེ་གི་དེ་རྣམ་པ་ཚང་མ་གི་དེ་གི་དོ་སྣང་ཡག་པོ་ཟིག་དེ་གི་མཛད་རྒྱུ་དེ་དེ་གི་ཧ་ལས་པ་གི་དེ་གི་དེ་བཀའ་དྲིན་ཆེ་ཟེར་གི་འདུག་རྒྱུ་དེ་འདྲ་ཟིག་ཡིན། དེ་ནས་དེ་གི་རྣམ་པ་ཚང་མ་གི་དེ་གི་དེ་ད་ལྟ་དེ་གི་གཟབ་གཟབ་བྱེད་དགོས་མ་གཏོགས་དེ་གི་དེ་མ་འོངས་པ་གི་དེ་གི་ད་ལོ་མང་པོ་ལོ་ཁ་ཤས་ཀྱི་ནང་ནས་ནི་དེ་གི་དེ་གཅིན་སྙི་གི་ན་ཚ་འདི་ཡང་དེ་གི་ད་འདིའི་ཐད་ནས་དེ་གི་བཟའ་བཏུང་ད་དེ་གི་སྤྱོད་ལམ་གི་ཐོག་ནས་དེ་གི་བསྒྱུར་བཅོས་ཡག་པོ་བྱེད་མ་ཐུབ་སོང་ནས་ན་གཅིན་སྙི་གི་ན་ཚ་འདི་ཡང་དེ་གི་བྱུང་ཚད་དེ་གི་ཇེ་མཐོ་བོ་འགྱོ་རྒྱུ་དེ་འདྲའི་དེ་གི་ཉེན་ཁ་ཡོད་གི་ཟེར། ལྷག་པར་ལྷག་ཏུ་དེ་གི་ད་དེ་རིང་ཁ་སང་གི་དེ་གི་ད་འདི་དེ་གི་བཟའ་བཏུང་གི་རིགས་གི་ད་ཟ་མ་ད་བཏུང་བ་ད་འདི་མོ་གི་དེ་གི་དེ་མངར་ཚད་མཐོན་པོ་ཡོད་རྒྱུ་དེ་འདྲ་གི་དེ་གི་ད་ཟ་མ་འདི་ཚོ་དེ་གི་མང་པོ་ཟོས་གི་འདུག་ད་དེ་འདི་དེ་གི་གཅིན་སྙི་གི་ན་ཚ་འདི་ཚོ་དེ་གི་བྱུང་རྒྱུའི་ཉེན་ཁ་དེ་དེ་རྩ་བ་ཉིད་ནས་ཚོ་གི་ཚོད་འཛིན་མི་ཐུབ་རྒྱུ་དེ་ད་དེ་གི་ཉེན་ཁ་ཆེན་པོ་ཡོད་གི། དེའི་རྐྱེན་གི་དེ་གི་ད་གཅིན་སྙི་གི་ན་ཚ་འདི་ཚོ་གི་ཚོད་འཛིན་བྱེད་དགོས་ནི་ན་ཟ་མ་ད་སྤྱོད་ལམ་ད་འདིའི་ཐོག་ནས་དེ་གི་ཡང་གཅིག་མག་གཉིས་གི་དེ་གི་བསྒྱུར་བཅོས་རྒྱབ་དགོས་རྒྱུ་དེ་མོ་ཟིག་རེད་ཟེར། འོ་དེ་འདྲ་ཡིན་སོང་དུས་དེ་གི་རྣམ་པ་ཚང་མ་གི་དེ་གི་དོ་སྣང་ཧ་ཅང་གི་དེ་གི་ཡག་པོ་ཟིག་དེ་གི་མཛད་རོགས་གྱིས། འོ་དེ་གི་ད་དེ་རིང་ཁ་སང་གི་དེ་གི་ད་འདི་དེ་གི་མངར་སྐྱུར་ཁ་གསུམ་གི་དེ་གི་ཟ་མ་འདི་ཚོ་དེ་གི་མང་པོ་དེ་གི་ཟ་གི་མ་འདུག་ཟ་མ་འདི་ཟོས་ནས་ན་དེ་གི་དེ་བོད་རང་གི་ས་གནས་ནས་བྱུང་ནོ་ཟ་མ་འདི་ཟ་རྒྱུ་མ་གཏོགས། འོ་དེ་གི་དེ་ཅིག་གི་གཞི་རྒྱུའི་དེ་གི་མངར་བོ་གི་རིགས་འདྲ། འོ་དེ་གི་ད་ཐོག་དང་པོ་ནས་དེ་གི་མངར་བོ་རིགས་འདི་ཚོ་དེ་གི་གཟབ་གཟབ་གྱིས། ལྷག་པར་དུ་དེ་གི་ད་འདི་དེ་གི་ད་འབྲས་ཡིན་ན་དེ་ཚོ་ཡང་དེ་གི་ད་གཞི་རྒྱུའི་མངར་བོ་གི་རིགས་ཡིན་ནི་རེད་ན། དེའི་རྐྱེན་གི་དེ་གི་འབྲས་འདི་ཚོ་ཡང་དེ་གི་ཟ་རྒྱུ་མང་སོང་ན་གཅིན་སྙི་གི་ན་ཚ་བྱུང་རྒྱུ་ཐད་ད་ཡང་དེ་གི་ཉེན་ཁ་ཡོད་ནི་རོ། འོ་དེའི་རྐྱེན་གི་དེ་གི་ཡང་གཅིག་མག་གཉིས་གི་དེ་གི་དེ། གཟབ་གཟབ་བྱེད་དགོས་ནི་རེད་ཟེར། འོ་དེ་ནས་དེ་གི་ད་ཟ་མ་འདི་ཚོ་དེ་གི་འབག་ལྷད་མ་ཐེབས་ས་གི་དེ་གི་ཟ་མ་འདི་དེ་གི་ཟ་རྒྱུ། འོ་དེ་གི་ད་ཅིག་གྲོ་དང་ནས་ལ་སོགས་པ། འོ་དེ་གི་དེ་འདི་དེ་གི་བོད་ཇན་འདི་མོ་གི་རིགས་འདི་ཚོ་དེ་གི་དེ་ཟ་རྒྱུ། དེ་ནས་དེ་གི་ད་ཆི་ཟེར་འདི་དེ་གི་སྔོ་ཚལ་གི་རིགས་ཤིང་ཏོག་གི་རིགས་འདི་ཚོ་དེ་གི་དེ་གཙང་མ་འདི་ཚོ་དེ་གི་ཟ་རྒྱུ་དང་། རང་གི་དེ་གི་ས་གནས་ནས་དེ་གི་ཐོན་རྒྱུ། ས་གནས་ནས་བྱུང་ནོ་འདི་མོ་གི་ཟ་མ་འདི་དེ་གི་དེ་ཡག་པོ་ཡིན་ནི་རེད། དེ་ཚོ་དེ་གི་ཟ་རྒྱུ་དེ་གལ་ཆེན་པོ་ཡིན་དགོས་ནོ་དེ་མོ་ཟིག་རེད། དེ་འདྲ་ཡིན་རྒྱུ་ད་དེ་ནས་དེ་གི་ད་ཅིག་ལུས་པོ་འདི་ཚོ་དེ་གི་སྦྱོང་བརྡར་ཡག་པོ་བྱེད་རྒྱུ། ལུས་སྦྱོང་ཡག་པོ་ཡེད་རྒྱུ། འོས་འཚམ་ཡེད་རྒྱུ། འོ་དེ་འདྲ་ཡེད་རྒྱུ་ད་ཧ་ལས་པ་དེ་གལ་ཆེན་པོ་ཡིན་དགོས་ནོ་དེ་མོ་ཟིག་རེད། འོ་དེ་འདྲ་ཡེད་རྒྱུ་ད་དེའི་མ་ཚད་པ་གི་དེ་གི་ད་འདི་དེ་གི་ནང་དུས་སྔ་མོ་དེ་གི་ཡང་གཅིག་མག་གཉིས་གི་དེ་གི་དེ་ཞོགས་ཇ་འདི་ཚོ་དེ་གི་དུས་ལྟར་དུ་དེ་གི་འཐུང་རྒྱུ། འོ་དེ་གི་དེ་འདི་དེ་གི་དེ་མོ་ཡེད་རྒྱུ། དེ་གི་དགོང་ཟས་དེ་དེ་གི་དེ་ཉུང་ཉུང་ཡེད་རྒྱུ། དགོང་མོ་གི་དེ་གི་ནུབ་ཇ་ཟེར་དགོས་ནི་ན་དེ་ཚོ་དེ་གི་ད་ཉུང་ཉུང་མ་གཏོགས་དེ་གི་མི་འཐུང་རྒྱུ། དེ་གི་དེ་འདི་ཧ་ལས་པ་གི་དེ་གི་རྒྱགས་ཆད་པ་དེ་མོ་དེ་གི་མི་ཡེད་རྒྱུ་དེ་ཡ་མཚན་གི་དེ་གི་གལ་ཆེན་པོ་རེད་ཟེར། ནུབ་མོ་གི་དེ་གི་ད་ཇ་འདི་དེ་གི་ཡ་མཚན་གི་དེ་གི་ཟ་རྒྱུ་དེ་གི་མང་སོང་ནས། འོ་དེ་ནས་དེ་གི་ད་ཆི་ཟེར་འདི་ཚོ་དེ་གི་དེ་པོ་དེ་གི་འགུལ་སྐྱོད་མ་བྱས་ནས་དེ་གི་དེ་དེ་འདྲ་ཡིབ་སོང་ནས་ན། ད་ངོ་མ་ཅང་གི་དེ་གི་དེ་ཆི་ཟེར་འདི་དེ་གི་གཅིན་སྙི་གི་ན་ཚ་འདི་ཚོ་དེ་གི་བྱུང་རྒྱུའི་ཐོག་དེ་གི་ཉེན་ཁ་ཧ་ཅང་གི་དེ་གི་ཆེན་པོ་ཡོད་ནི་རེད། དེའི་རྐྱེན་གི་དེ་གི་ཡང་གཅིག་མག་གཉིས་གི་དེ་གི་དེ་དགོང་མོ་གི་དེ་གི་ཇ་དེ་དེ་གི་ད་ཆི་ཟེར་འོ་དེ་གི་ཉུང་ཉུང་ཡེད་དགོས། ཟ་མ་དེ་གི་བཅུད་མེད་ནི་དེ་གི་ཟ་མ་དེ་གི་ཞེ་སླ་མོ་གི་རིགས། འོ་འདི་འདྲ་འདི་ཚོ་དེ་གི་ཟ་རྒྱུ་མ་གཏོགས་དེ་གི་དེ་ཟ་མ་དེ་གི་ཞེ་དཀའ་མོ་གི་རིགས་འདི་ཚོ་དེ་གི་མི་ཟ་རྒྱུ། འོ་དེའི་ཐོག་ནས་དེ་གི་ཡང་གཅིག་མག་གཉིས་གི་དེ་གི་དེ་བསྒྱུར་བཅོས་རྒྱབ་དགོས་གི་ཟེར་གི་འདུག་རྒྱུ་དེ་རེད། ང་ཚོ་དེ་གི་ད་ནང་དེ་དེ་གི་རྒྱལ་པོའི་ཟ་ཟ་ཅིག་ཟེར་འདྲ། ནང་དེ་ཞོགས་པ་གི་ཇ་འདི་དེ་གི་ཡང་གཅིག་མག་གཉིས་གི་དེ་གི་དེ་ཟ་མ་བཅུད་ཆེན། འོ་དེ་གི་དེ་ཟ་མ་དེ་གི་ཅིག་དགའ་ཤོས་འདྲ་རེ་བཟོས་ནས་ན་ལུས་པོ་གི་དེ་གི་བཟང་ནི་རེད། འོ་དེ་འདྲ་ཡེད་རྒྱུ་ད་དེ་ནས་དེ་གི་ད། འདི་ཚོ་དེ་གི་ད་ནང་དེ་གི་ཞོགས་ཇ་འདི་དེ་གི་ད་དུས་ཚོད་8་པའི་དེ་གི་རན་ནས་དེ་གི་འཐུང་རྒྱུ། འོ་དེ་ཡེད་རྒྱུ། ནུབ་མོ་དེ་གི་ནུབ་ཇ་འདི་དུས་ཚོད་7་བའི་སྔ་ནས་དེ་གི་འཐུང་ཐུབ་རྒྱུ། འོ་དེ་གལ་ཆེན་པོ་ཡིན་ནི་རེད། ནང་དེ་དེ་གི་ད་མྱི་མང་པོ་ཟིག་གི་དེ་གི་ད་ནང་དེ་གི་ཞོགས་ཇ་དེ་དེ་གི་ད་དུས་ཚོད་9་10 11་དེ་མོ་གི་ཐོག་འཐུང་གོ་ནི་མང་པོ་ཡོད་གི་ན། འོ་དེ་གི་རང་ང་དེ་གི་འབྲོག་པ་འདི་ཚོ་ཅིག་ལས་ཀ་མེད་ས་དེ་མོ་འདི་ཚོ་དེ་མོ་ཟིག་རེད། དེ་ནས་དེ་གི་ད་ཅིག་གི་དེ་འདྲ་ཡིས་དེ་གི་ནང་དེ་གི་དེ་གི་ཞོགས་ཇ་འདི་ཚོ་དེ་གི་ཡག་པོ་དེ་གི་མ་འཐུང་སོང་ན་ལུས་པོ་གི་དེ་གི་རིམས་ཁག་གི་ནུས་པ་དེ་དེ་གི་ཉམས་འགྱོ་རྒྱུའི་ཐོག་དེ་གི་ཉེན་ཁ་ཡོད་གི་ཟེར། དེ་ནས་དེ་གི་ད་ཆི་ཟེར་འདི་དེ་གི་ནང་དེ་སྔ་མོ་གི་དེ་གི་ཞོགས་ཇ་དེ་དེ་གི་མ་འཐུང་པ་ཡིན་ནས་ན། འོ་དེ་ནས་དེ་གི་ད་ཆི་ཟེར་འདི་དེ་གི་གློ་གཅོང་ལ་སོགས་པ་དེ་ཚོ་དེ་འགོ་རྒྱུའི་ཐོག་དེ་གི་ཉེན་ཁ་ཇེ་ཆེ་བར་འགྱོ་གི་ཟེར། ནང་དེ་སྔ་མོ་གི་དེ་གི་ཞོགས་ཇ་འདི་ཚོ་དེ་གི་ཡག་པོ་མ་འཐུང་ན་ངོ་མ་ཅང་གི་དེ་གི་ན་ཚ་མང་པོ་ཟིག་དེ་གི་བྱུང་རྒྱུ་དེ་གི་ཇེ་སླ་བར་འགྱོ་གི་ཟེར། འོ་ད་དེ་མོ་ཟིག་བྱ་དགོས་ན་དེ་འདྲ་རེད། དེའི་རྐྱེན་གི་དེ་གི་ཡང་གཅིག་མག་གཉིས་གི་དེ་གི་ནང་དེ་གི་སྔ་མོ་གི་དེ་གི་ཞོགས་ཇ་འཐུང་རྒྱུ་དེ་ཡ་མཚན་གི་དེ་གལ་ཆེན་པོ་ཡིན་འདྲ་མ་གཏོགས་ཕོ་ཁ་ལ་སོགས་པ་དེ་ཚོ་དེ་གི་གནོད་པ་ཆེན་པོ་ཡོད་དགོས་རྒྱུ་དེ་མོ་རེད། དེ་ནས་ནུབ་མོ་གི་དེ་གི་ད་ནུབ་དུས་དེ་གི་ད་རྒྱལ་པོའི་ཟ་ཟ་ཡིན་ཕྱིན་ནུབ་དུས་སྤྲང་བོའི་ཟ་ཟ་ཅིག་ཟེར་འདྲ། ནུབ་མོ་དེ་དུས་ཚོད་7་པ་གི་སྔུན་ནས་དེ་གི་ཇ་འཐུང་ཐུབ། ནུབ་ཇ་དེ་དེ་གི་འཐུང་ཐུབ་ཡོད་དགོས་ནི་ཟིག་ད། ནུབ་མོ་དེ་གི་ཇ་འདི་ཡང་དེ་གི་ཆུ་ནས་གང་ནས་གི་དེ་གི་ཟ་མ་དེ་གི་ཞེ་སླ་མོ་གི་རིགས། འོ་དེ་གི་ད་ཟ་མ་དེ་གི་བཅུད་མེད་འདྲ་འདྲ་དེ་མོ་དེ་གི་བཟོས་ནས་ན་བཟང་གི་རེད། བཅུད་མེད་ཟེར་སོང་ན་གད་སྙིགས་གི་ཟ་མ་རྐྱང་རྐྱང་བཟོ་གི་འདུག་ཟེར་ནི་མ་རེད། གད་སྙིགས་གི་ཟ་མ་གི་ར་ར་དེ་མོ་ཆ་ཟེར་ནི་མ་རེད། ཅིག་ཟ་མ་དེ་གི་ཞེ་སླ་མོ་གི་ར་འདྲ་དེ་མོ་གི་རིགས་འདི་ཚོ་དེ་གི་དེ་ཅིག་ཉུང་ཉུང་ཟིག་ཧ་ལས་པ་དེ་གི་རྒྱགས་ཆད་པ་དེ་མོ་ཟིག་མ་ཡིན་པ་དེ་མོ་ཟེར་རྒྱུ་ད། དེ་ནས་ལུས་པོ་དེ་ཚོ་དེ་གི་འགུལ་སྐྱོད་དེ་རྒྱུ་ད་ཅིག་ཕྱག་ཡིན་ན་སྐོར་ར་ཡིན་ན། འོ་དེ་གི་དེ་ཅིག་སྦྱོང་བརྡར་ཡིན་ན་དེ་མོ་འདྲ་ཡིན་དེ་གི་སྐར་མ་45་ཡར་མར་དེ་ཚོ་1་ཡར་མར་དེ་མོ་རེད། དེ་གི་སྦྱོང་བརྡར་བྲིས་ནས་དེ་དེ་གི་ད་ཉལ་ནས་ན་དེ་ཧ་ལས་པ་གི་དེ་གི་ལུས་པོ་འདི་ཚོ་དེ་གི་བདེ་ཐང་ང་དེ་གི་ཕན་ཐོགས་ཆེན་པོ་ཡོད་གོ་རྒྱུ། འོ་ད་དེ་མོ་ཟེར་ནི་རེད་ཟེར། དེའི་རྐྱེན་གི་དེ་གི་དེ་ཡང་གཅིག་མག་གཉིས་གི་དེ་གི་དེ། རྣམ་པ་ཚང་མ་འོ་དེ་གི་དེའི་ཐད་ད་དེ་གི་དོ་སྣང་ཡག་པོ་ཟིག་དེ་གི་མཛད་དགོས་གི་མ་གཏོགས་དེ་གི་ང་ཚོ་དེ་གི་བོད་པ་གི་དེ་གི་མྱི་མང་པོ་ཟིག་གི་ནང་དེའི་དེ་གི་ད་ཞོགས་ཇ་འདི་ཚོ་དེ་གི་དུས་ལྟར་དུ་འཐུང་ནི་མ་རེད། དེའི་རྐྱེན་གི་དེ་གི་ལུས་པོ་ལ་དེ་གི་གནོད་པ་ཡོད་གོ་རྒྱུ། དེའི་མ་ཚད་པ་གི་དེ་གི་དགོང་མོ་དེ་གི་ད་ཞེ་དཀའ་མོ་གི་རིགས་ཟ་མ་བཅུད་ཆེན་གི་རིགས། འདི་མོ་འདི་ཚོ་དེ་གི་དེ་དུས་ཚོད་ཧ་ཅང་གི་དེ་གི་འཕྱིས་བསྡད་དོ་དེ་དེ་མོ་ཟིག་གི་ཟ་ནས། ད་ལུས་པོ་ནི་འགུལ་སྐྱོད་རྩ་བ་མི་ཉན་ནས་མི་བྱེད་ནས་དེ་མ་ར་དེ་གི་ཉལ་བཞག་རྒྱུ་ཕག་ཉལ་ཉལ་ཡེད་བཞག་རྒྱུ་དེ་མོ་གི་དེ་གི་ཉེན་ཁ་ཡོད་གོ་འདྲ། དེ་འདྲའི་གནད་དོན་འདི་ཡོད་སོང་དུས་དེ་དེ་གི་ལུས་པོ་འདི་ཚོ་དེ་གི་འཚོ་རྒྱུ་ཧ་ལས་པ་དེ་གི་ཚད་ལས་བརྒལ་བ་གི་ལོག་འགྱོ་གོ་རྒྱུ་ད། དེའི་མ་ཚད་པ་གི་དེ་གི་ད་ཆི་ཟེར་འདི་དེ་གི་ལུས་པོ་གི་ཐོག་དེ་གི་ནད་འདྲ་དང་མི་འདྲ་དེ་གི་མང་པོ་ཟིག་དེ་གི་བྱུང་ཡོང་གོ་རྒྱུ་ད། འོ་དེ་གི་ལུས་པོ་གི་ཐོག་དེ་གི་ངོ་མ་ཅང་གི་དེ་གི་དེ་གཅིན་སྙི་གི་ན་ཚ་ལ་སོགས་པ་དེ་གི་ད་གནད་དོན་འདྲ་དང་མི་འདྲ་ཟིག་དེ་གི་ཇེ་མང་ང་བུད་འགྱོ་གོ་རྒྱུ་ད། འོ་དེའི་མ་ཚད་པ་གི་དེ་གི་ད་ཆི་ཟེར་གོ་འགྲོ། ལུས་པོ་གི་དེ་གི་ད་འདི་དེ་གི་ཤ་ཚོ་ཡོང་ནོ་ཅན་གི་དེ་གི་དེ་ཁྲག་ཤེད་ཇེ་མཐོ་བུད་འགྱོ་གོ་རྒྱུ་ད། ཁྲག་རྒྱ་ཇེ་ནར་ར་བུད་འགྱོ་གོ་རྒྱུ། ད་འདི་འདྲ་གི་དེ་གི་གནད་དོན་དེ་གི་འདྲ་དང་མི་འདྲ་མང་པོ་ཟིག་དེ་གི་དེ་བྱུང་གོ་ནི་རེད། དེའི་རྐྱེན་གི་དེ་གི་དེ་ང་ཚོ་ཚང་མ་གི་དེ་གི་དེ་དེ་མོ་གི་དེ་གི་གནད་དོན་འདི་ཚོ་མ་བྱུང་ནོ་སྔོན་ནས་དེ་གི་སྔོན་འགོག་བྱེད་རྒྱུ་ནི་རེད། རེད། སྔོན་འགོག་ཡག་པོ་བྱེད་རྒྱུ་ད་དེ་དེ་ནས་དེ་གི་ད་འདི་དེ་གི་གནད་དོན་འདི་དེ་གི་བྱུང་གོ་ནི་འདི་ཚོ་ཡིན་གཅིག་མིན་གཉིས་གི་དེ་གི་དེ་ཟ་མ་ད་སྤྱོད་ལམ་གི་ཐོག་ནས་དེ་གི་བསྒྱུར་བཅོས་བྱས་ནས་མ་འོངས་པ་དེ་གི་འདི་འདྲའི་དེ་གི་གནད་དོན་འདི་ཚོ་དེ་གི་མི་བྱུང་རྒྱུའི་ཆེད་དུ་དེ་གི་དེ་ཡང་གཅིག་མིན་གཉིས་གི་དེ་གི་དེ་གཟབ་གཟབ་བཟོ་བྱེད་རྒྱུ་དེ་ཡ་མཚན་གི་དེ་གི་གལ་ཆེན་པོ་རེད་མ་གཏོགས། འདིའི་ཐད་ནས་དེ་གི་གཟབ་གཟབ་བཟོ་མ་བྱས། འོ་དེ་གི་ཕ་མ་འདི་ཚོ་དེ་གི་ཞ་ཞིའི་ཆ་ག་དེ་གི་བདག་ཡག་པོ་མ་བརྒྱབ་ནས་ཞ་ཞིའི་ཆ་དེ་གད་སྙིགས་གི་ཟ་མ་རྐྱང་རྐྱང་གི་གཙོས་བཞག་ནས་ན་མ་འོངས་པ་དེ་གི་ཞ་ཞི་མང་ཆེ་བ་ཟིག་ནི་དེ་གི་དེ་གཅིན་སྙི་གི་ན་ཚ་བྱུང་རྒྱུ་དང་། འོ་དེ་གི་མཁལ་མ་གི་ནུས་པ་ཉམས་འགྱོ་རྒྱུ་དང་། དེ་ནས་དེ་གི་ཕོ་ཁ་གི་དེ་གི་ཕོ་སྐྲན་ལ་སོགས་པ་བྱུང་འགྱོ་རྒྱུ་དང་། འོ་དེའི་མ་ཚད་པ་གི་དེ་གི་ད་ཞ་ཞི་གི་དེ་གི་དེ་ཅིག་གི་དབང་བོ་ལ་སོགས་པ་དེ་གི་དེའི་བྱེད་ནུས་མང་པོ་ཟིག་དེ་གི་ཉམས་རྒུད་ལྟ་བུ་འགྱོ་རྒྱུ། མདོར་ན་ལུས་པོ་གི་ཐོག་དེ་གི་ནད་འདྲ་དང་མི་འདྲ་མང་པོ་ཟིག་བྱུང་ནས་དེ་སློབ་སྦྱོང་ལ་སོགས་པ་དེ་གི་བར་ཆད་དེ་གི་བྱེད་ནོ་བརྒྱ་ཆ་100་རེད་ད། དེ་མ་ཡིན་སོང་ནི་ཡིན་ན་དེ་གི་དེ་གནད་དོན་དེ་གི་མང་པོ་ཟིག་དེ་གི་དེ་བྱུང་ནས་ངོ་མ་ཅང་གི་དེ་གི་དེ་མ་ཡིན་པ་དེ་གི་ཚེ་སྲོག་ཤོར་རྒྱུའི་ཐོག་དེ་གི་ཉེན་ཁ་ཆེན་པོ་ཡོད་གི་ཟེར། དེའི་རྐྱེན་གི་དེ་གི་ཡང་གཅིག་མིན་གཉིས་གི་དེ་གི་ཐོག་དང་པོ་ནས་དེ་གི་ཕ་མ་འདི་ཚོ་དེ་གི་བདག་ཡག་པོ་རེ་བརྒྱབ་ནས་འོ་དེ་གི་རང་གི་དེ་གི་བུ་ཕྲུག་འདི་ཚོ་དེ་གི་སློབ་གསོ་ཡག་པོ་གཏོང་རྒྱུ་དང་། འོ་དེ་གི་རང་གི་ཕ་མ་འདི་ཚོ་དེ་གི་ཐོག་དང་པོ་ནས་དེ་གི་དེ་གི་གཉིད་ནས་དེ་གི་ཅིག་ས་དྲན་ཟིག་རེད་ཟེར་གི་འདུག་རྒྱུ། ད་རུང་དེ་གི་གཉིད་མ་འདུག་ཟེར་གི་འདུག་རྒྱུ། འོ་ད་དེ་འདྲ་ཟིག་ཡིན། དེ་ནས་དེ་གི་དེ་རྣམ་པ་ཚང་མ་དེ་གི་བཀའ་དྲིན་ཐུགས་རྗེ་ཆེ། ད་དེ་མ་གཏོགས་དེ་གི་ཅང་མེད་གི། དེ་ནས་དེ་གི་ད་དེ་རིང་ཁ་བརྡ་དེ་དེ་མོ་ཟིག་གི་མཚམས་འཇོག་བཀའ་དྲིན་ཆེ།